ཨོ་ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། དེ་ནས་དེ་རིང་གི་བརྙན་ཐུང་དེ་ག་རེ་སྒང་ལ་ཡིན་ཞུས་ན། ད་ང་ཚོ་བྱུང་བ་བརྗོད་པ་ལབ་ཡ་ཅིག་ཡོད་རེད་བ། ཨ་ནི་ཅིག་རྒྱུ་དང་རྐྱེན་ལ་བརྟེན་ནས་ཨ་ནི་ཅིག་མང་པོ་ཅིག་བྱུང་གི་ཡོད་པ་གང་ཞིག་ལ། ཨ་ནི་དེ་གི་བྱུང་བའི་གི་རིམ་པ་ཅིག་ཡོད་རེད་བ། ད་ག་ནང་བཞིན་གྱི་ང་ཚོ་དོན་དག་དང་གནད་དོན་ག་འདྲ་ཅིག་ཡིན་པ་ཡིན་ན་ཅིག་ག་འདྲ་སེ་བྱུང་མིན། ག་བ་ལ་བརྟེན་ནས་བྱུང་མིན་རེད་བ། འོ་འདུག་བྱས་ནས་བྱུང་བ་བརྗོད་པ་ཟེར་ཡ་དེ་འདྲའི་གི་ཨ་ནི་དཔེ་མཚོན་ཅིག་རྣམ་པ་ཚོ་ལ་ཨ་ནི་འདུག་བྱས་ནས་འགྲེལ་བཤད་ཞུ་ཡ་ཡིན། འདི་བྱེད་དུས་ད་ངས་གི་ག་རེ་ཟེར་དགོས་རེད། ཅིག་དུས་ཚོད་རིང་པོ་དེ་འདྲའི་བཀག་གི་མེད་རེད་བ། ཨ་ནི་རྣམ་པ་ཚོ་ལ་ངོ་སྤྲོད་ཀྱི་ཚུལ་དུ་འདུག་བྱས་ནས་ཉིན་བསྡུས་བྱས་ནས་ཞུས་ན་བསམ་བྱུང་། འོ་ལགས་སོ། ད་དང་པོ་དེ་དེ་རེད་བ། དེ་རིང་གི་བྱུང་བ་བརྗོད་པ་དེ་བརྙན་ཐུང་དེ་ག་རེ་གི་སྒང་ལ་ཡིན་ཞུས་ན། ཨ་ནི་རྟེན་འབྲེལ་ཡན་ལག་12ཀྱི་བྱུང་བ་བརྗོད་པ་ཟེར་བ། ད་ང་ཚོ་འཁོར་བའི་གི་གནས་ལ། འཁོར་བའི་གི་ནང་ལོགས་ལ། ཨ་ནི་ཅིག་དེ་ཕྱིན་ཆད་ལ། འཁོར་བའི་གི་ནང་ལོགས་ལ་གནས་ཕྱིན་ཆད་ལ་རེད་བ། ཨ་ནི་ཚང་མ་ཅིག་ད་རྟེན་འབྲེལ་ཡན་ལག་12ཀྱི་དབང་གིས་འདུག་བྱས་ནས་ཨ་ནི་འཁོར་བ་འཁོར་གྱི་ཡོད་པ་དང་། འཁོར་བའི་ནང་ལ་ཡང་དང་ཡང་དུ་སྐྱེ་བ་ལེན་གྱི་ཡོད་པ་དེ་ཨ་ནི་ནང་པ་སངས་རྒྱས་པའི་གི་ཨ་ནི་ཅིག་བཞེད་མཚམས་དུ་མ་སོང་ན། སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཚང་མས་གི་གཅིག་མཚུངས་སུ་ཁས་ལེན་བསྡད་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་དེའི་ནང་ལོགས་ནས་ད་ཅིག་རྟེན་འབྲེལ་ཡན་ལག་12དང་། ཨ་ནི་ཅིག་འཁོར་བའི་གི་གནས་ལ་ལས་དང་ཉོན་མོངས་པའི་དབང་གིས་སྐྱེ་བ་ལེན་རེད་ལབ་བསྡད་པ་ཙམ་མ་གཏོགས། ཨ་ནི་ཅིག་ལས་དང་ཉོན་མོངས་པ་ག་རེ་ག་རེ་ལ་བརྟེན་ནས་སྐྱེ་བ་ལེན་གྱི་ཡོད་མེད་དེ། ང་ཚོ་ཅིག་ག་རེ་ཟེར་དགོས་རེད། ད་མི་སྐྱ་གི་སྤྱི་ཚོགས་ནང་ལོགས་ལ་ཡིན་པས་ན། དེ་གི་གཞི་རྩའི་དང་གོ་རྟོགས་དེ་ཧ་ཅང་གི་ཉུང་ཉུང་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ངས་དེ་རང་ཅིག་སྙིང་བསྡུས་ཅིག་གི་སྒོ་ནས་ཨ་ནི་འདུག་བྱས་ནས་རྣམ་པ་ཚོ་ལ་ངོ་སྤྲོད་བྱེད་དགོས་བསམ་བྱུང་། ད་དེ་གི་བྱུང་རིམ་དེ་ག་འདྲ་རེད་ལབ་དུས། ངས་གི་འདུག་བྱས་ནས་སྡེ་ཚན་གཉིས་བྱས་རེད་བ། སྡེ་ཚན་གཉིས་བྱེད་དུས། དང་པོ་དེ་རྒྱུ་ཡི་གནས་སྐབས་ཀྱི་རྟེན་འབྲེལ་དྲུག་ཨ་ནི་འབྲས་བུའི་དུས་ཀྱི་རྟེན་འབྲེལ་དྲུག་ཟེར་ནས། ཨ་ནི་ཅིག་རྟེན་འབྲེལ་ཡན་ལག་12དེ་ཨ་ནི་དྲུག་དྲུག་བྱས་ནས་འདུག་བྱས་ནས་ཕྱེ་བ་ཕྱེ་བ་རེད་བ། དེའི་ནང་ལོགས་ནས་དང་པོ་རྒྱུ་ཡི་གནས་སྐབས་ཀྱི་རྟེན་འབྲེལ་དྲུག་ལབ་དུས། ད་ང་ཚོ་མི་གཅིག་འཁོར་བའི་གི་ནང་ལོགས་ལ་ལས་དང་ཉོན་མོངས་པའི་དབང་གིས་སྐྱེ་བ་ལེན་གྱི་ཡོད་ན་རེད་བ། དེ་རྟེན་འབྲེལ་ཡན་ལག་12ཀྱི་ནང་ལོགས་ནས་ཨ་ནི་རྒྱུ་ཡི་གནས་སྐབས་ལ་ག་ཚོད། རྒྱུ་ཡི་དུས་ལ་ག་ཚོད་འགྲོ་གི་ཡོད་མེད། ད་སྐྱེ་བ་ལེན་ནས་འབྲས་བུའི་གི་དུས་ལ་ཨ་ནི་ག་ཚོད་འགྲོ་གི་ཡོད་རེད། རེད་བ། འོ་དེ་བྱས་ནས་ཨ་ནི་དྲུག་དྲུག་བྱས་ནས་འདུག་བྱས་ནས་ཕྱེ་བ་ཕྱེ་ཡོད་རེད། རེད་བ། ད་འདིའི་ནང་ལོགས་ནས་ཨ་ནི་དང་པོ་དེ་ཨ་ནི་མ་རིག་པ་ཆགས་བསྡད་འདུག་བ། མ་རིག་པ། མ་རིག་པ་ལབ་དུས་གཙོ་བོ་དེ་ང་ཚོ་ད་རྒྱུན་ལྡན་གྱི་བཤད་པ་ནང་བཞིན་རེད། མ་རིག་པ་དང་མ་ཤེས་པ་དང་། ད་ག་ནང་བཞིན་གྱི་ཨ་ནི་མ་མཐོང་བ་དང་། འོ་དེ་ཁ་ཐུག་ཚིག་ཁོ་རང་གི་ངོ་གདོང་བྱས་ན་དེ་འདྲ་རེད། ད་ག་རེ་མ་མཐོང་བ་ག་རེ་མ་ཤེས་པ་རེད་ལབ་དུས། ཨ་ནི་ང་ཚོ་བདག་འཛིན་མ་རིག་པ་རེད་བ། ཨ་ནི་སོ་སོ་བདག་ཏུ་འཛིན་པའི་བདག་འཛིན་མ་རིག་པ་ཟེར་དུས། ད་ནང་པའི་གི་གཞུང་ལུགས་ནང་ལ་གསུངས་པ་ནང་བཞིན་གྱི་འཁོར་བའི་གི་རྩ་བ་དེ། ཨ་ནི་ང་རང་ཚོ་གི་འཁོར་བའི་གི་གནས་ལ་ལས་དང་ཉོན་མོངས་པའི་དབང་གིས་སྐྱེ་བ་ལེན་ཡོང་དུས། དེ་གི་རྩ་བ་དེ་ག་རེ་རེད་ལབ་ཡོང་དུས། རྩ་བ་དེ་བདག་འཛིན་མ་རིག་པ་རེད། རེད་བ། རྒྱུ་ཡི་རྩ་བ་དེ་བདག་འཛིན་མ་རིག་པ་རེད། ད་དེ་གཉིས་པ་དེ་ལ་ད་བདག་འཛིན་མ་རིག་པ་དེའི་དབང་གིས་ང་ཚོ་གི་ཅིག་མ་ཤེས་པ་དང་མ་རིག་པ་དང་མ་མཐོང་བ་དང་། ཅིག་གནས་ལུགས་དེ་ཇི་བཞིན་མ་ཤེས་པ་མ་མཐོང་བའི་དབང་གིས་ཨ་ནི་ང་ཚོ་ལས་ངན་པ་མང་པོ་ཅིག་བསགས་ཀྱི་ཡོད་རེད། རེད་བ། ཨ་ནི་ཅིག་སེམས་ཅན་གཞན་གྱི་སྲོག་གཅོད་པའི་གི་ལས་ཀ་ད་ག་ནང་བཞིན་གྱི་ཨ་ནི་ང་ཚོ་མི་གཞན་གྱི་ཨ་ནི་ཅིག་ཅ་ལག་དང་ཡོ་བྱད་ལ་སོགས་པ་འཕྲོག་བཅོམ་བྱས་ནས་བྱས་པ། རྐུ་མ་རྐུ་བ་དང་། ད་དེ་འདྲའི་ལ་སོགས་པའི་ལ་སོགས་པའི། དེ་ནི་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་དབྱེན་དཀྲུག་བྱས་པ་ལ་སོགས་པའི་དེ་འདྲའི་གི་ཨ་ནི། ད་ནི་རང་ལས་ཀྱི་རྟོགས་པ་ཐོབ་པའི་གི་ཨ་ནི་ཅིག་དགེ་འདུན་པ་དང་། ད་ག་ནང་བཞིན་གྱི་ཨ་ནི་བྱང་ཆུབ་སེམས་དཔའ་དང་སངས་རྒྱས་དང་དེ་ཚོ་ལ་ཨ་ནི་ཅིག་མི་ཤེས་པ་དང་མ་རིག་པའི་དབང་གིས་སྐུར་བ་འདེབས་པ་ལ་སོགས་པ། ཨ་ནི་དེ་འདྲའི་གི་ཨ་ནི་ལས་ངན་པ་ཚབས་ཆེན་མང་པོ་ཅིག་ང་ཚོ་བསགས་ཀྱི་ཡོད་རེད་པ། དེ་བྱེད་དུས་གཉིས་པ་འདུ་བྱེད་ལབ་ཡས་དེ་ག་རེ་རེད་ལབ་ན། ང་ཚོའི་གི་ཅིག་སྐྱེ་བ་འཕེན་བྱེད་ཀྱི་ལས་བསགས་ཡག་གི་ལས་དེ་ལ་མིང་ལ་ཨ་ནི་འདུ་བྱེད་ནི་འདུ་བྱེད་ལབ་ཀྱི་རེད། ད་དེ་ལ་ཨ་ནི་སྤྱིར་བཏང་གི་དབྱེ་བ་འདྲ་སོང་ན་དབྱེ་བ་གསུམ་ཕྱེ་ཆོག་གི་རེད། ང་ཚོ་ཅིག་ ཨ་ནི་དེ། ལྷའི་སྐྱེ་བ་འཕེན་བྱེད་ཀྱི་ལས་རེད་བ། ལྷ་ལ་སྐྱེ་བ་འཕེན་བྱེད་ཀྱི་ལས། བསོད་ནམས་ཀྱི་ལས། མིའི་སྐྱེ་བ་ག་ས་མི་གཡོ་བའི་ལས། ཨ་ནི་དེ་མིའི་སྐྱེ་བ་འཕེན་བྱེད་ཀྱི་ལས། བསོད་ནམས་ཀྱི་ལས་རེད་བ། ད་ག་ནང་བཞིན་གྱི། ཨ་ནི་དེ་ངན་སོང་སྐྱེ་བ་འཕེན་བྱེད་ཀྱི་ལས། ད་སྡིག་པའི་གི་ལས་དེ་འདྲ་ཡོད་རེད་བ། བྱས་ཙང་དེ་བྱེད་དུས། ཨ་ནི་འདུ་བྱེད་གཉིས་པ་འདུ་བྱེད་ལབ་ཡ་དེ་ག་རེ་རེད་ལབ་ན། ང་ཚོས་ལས་ངན་པ་བསགས་རེད། ལས་ངན་པ་བསགས་རེད། དེ་འདྲ་མ་བྱེད། ལས་ངན་པ་བསགས་ཀྱི་རེད་ལབ་ཡ་གི་ལས་དེའི་མིང་། རྟེན་འབྲེལ་ཡན་ལག་12ཀྱི་ནང་ན་འདུ་བྱེད་ལབ་ཡ་དེ་རེད། ད་ལས་དེ་བསགས་ཚར་དུས་ལས་དེ་དུས་སུ་འདུ་བྱེད་ཀྱི་ངོ་བོ་ལ་རྒྱུན་རིང་པོ་དུ་གནས་བསྡད་ཀྱི་ཡོད་རེད་པས་ལབ་ན་གནས་བསྡད་ཀྱི་ཡོད་མ་རེད། དེ་མ་ཐག་ལས་དེ་ནུས་པའི་གི་ངོ་བོ་བག་ཆགས་ཀྱི་ངོ་བོ་ལ་དུས་སུ་འགྲོ་གི་ཡོད་རེད་པ། བག་ཆགས་ཀྱི་ངོ་བོ་ནུས་པའི་གི་ངོ་བོ་ལ་འགྲོ་གི་ཡོད་དུས། ད་དེ་གི་ནུས་པ་དེ་ག་བ་ལ་བཞག་གི་རེད། བག་ཆགས་དེ་ག་བ་ལ་བཞག་གི་རེད་ལབ་དུས། ང་ཚོ་ནང་སེམས་ཀྱི་རྣམ་པར་ཤེས་པའི་གི་སྟེང་ལ་ཨ་ནི་འདུག་བྱས་ནས་བག་ཆགས་དེ་བཞག་གི་ཡོད་རེད། དེ་བཞག་གི་ཡོད་དུས། ཨ་ནི་གསུམ་པ་རྣམ་ཤེས་ལབ་ཡ་དེ་ང་ཚོ་ལས་ངན་པ་མང་པོ་ཅིག་བསགས། ལས་དེ་གི་བག་ཆགས་ཀྱི་ངོ་བོ་སོང་ཡ་གི་བག་ཆགས་དབང་ཡང་ན་ནུས་པ་དེ་ཉར་ས་དབང་ཡང་ན་ནུས་པ་དེ་བཞག་ས་གི་རྣམ་ཤེས་དེ་ཨ་ནི་འདུག་བྱས་ནས་རྣམ་ཤེས་ཀྱི་རྟེན་འབྲེལ། དེ་ཨ་ནི་རྟེན་འབྲེལ་ཡན་ལག་12ཀྱི་ནང་རྒྱུ་ཡི་གཉིས་ཀའི་ཨ་ནི་རྣམ་རྟེན་འབྲེལ་གསུམ་པ་དེ་འདུག་བྱས་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་རྣམ་ཤེས་དེའི་སྟེང་ལ། དེ་ནི་ང་ཚོ་སྐབས་རེ་སྐབས་རེ་གི་ཨ་ནི་ལས་བཟང་པོ་ལས་ཡག་པོ་དེ་འདྲའི་དངོས་གནས་དྲང་གནས་ཀྱི་ལས་ཡག་པོ་དེ་འདྲའི་བསགས་ཀྱི་ཡོད་རེད། དགེ་བའི་གི་ལས། ཡ་དེ་ནི་སྐབས་རེ་སྐབས་རེ་གི་ཨ་ནི་དེ་ཡང་ང་ཚོ་འདོད་ཆགས་དང་ཁོང་ཁྲོ་ང་རྒྱལ་དེ་འདྲའི་གི་དབང་གིས་ཨ་ནི་མི་དགེ་བའི་ལས་ཡང་དེ་འདྲའི་ལས་ཚབས་ཆེན། ཨ་ནི་དེ་ངན་སོང་གསུམ་ལ་སོགས་པ་སྐྱེ་བ་བྱེད་པའི་གི་ལས་དེ་འདྲ་བསགས། གང་ལྟར་ལས་དེ་གི་བག་ཆགས་དང་ནུས་པ་ཡོངས་སུ་རྫོགས་པ་དེ་རྣམ་ཤེས་ཀྱི་རྟེན་འབྲེལ་སྟེང་ནས་འདུག་བྱས་ནས་བཞག་རྣམ་ཤེས་རྟེན་འབྲེལ་གྱི་ཉར་དེ་གི། ད་དེ་འོག་ལ་སྲེད་པ་ལབ་དུས་ག་རེ་རེད་ལབ་དུས། ད་ང་ཚོ་ཅིག་ཚེ་འདི་གི་ཅིག་ད་ཚེ་འདྲ་བོ་དེ་ག་ལ་གང་ཚོ་རྫོགས་ནས། ད་ཤི་ཡག་གི་དུས་ཚོད་སླེབས་ཡོང་དུས་ང་ཚོ་སྐྱེ་བ་ཕྱི་མ་ཅིག་ལེན་དགོས། སྐྱེ་བ་རྗེས་མ་ཅིག་ལེན་དགོས། ལེན་དགོས་དུས་དེའི་སྐབས་སུ་ང་ཚོ་གི་ཅིག་ད་ཡང་སྲིད་ཕྱི་མ་སྐྱེ་བ་ཕྱི་མ་ལ་སྐྱེ་ཡག་གི་ཨ་ནི་ལས་ཅིག་ཡང་ནུས་པ་ཆེ་རུ་འགྲོ་དགོས། འགྲོ་དགོས་དུས་དེའི་ནང་ལོགས་ནས་ད་ང་ཚོ་སྲེད་པ་ལབ་ན་འདོད་ཆགས་རེད་བ། སྲེད་པ་ལབ་ན་འདོད་ཆགས་རེད། འདོད་ཆགས་ཀྱིས་ཨ་ནི་ང་ཚོ་རྣམ་ཤེས་ཀྱི་སྟེང་ལ་ལས་དགེ་བ་དང་མི་དགེ་བའི་ལས་ཀྱི་བག་ཆགས་མང་པོ་ཅིག་ཡོད་པ་ཡིན་ཙང་དེ་ཚོ་ལ་གསོས་བཏབ་པ། གསོས་བཏབ་ལབ་ན་འོ་བྱས་ནས་ཨ་ནི་ནུས་པ་ཆེར་གཏོང་བ། ད་དེའི་སྐབས་སུ་ང་ཚོ་ཅིག་ཁ་སང་ཀུན་སློང་བཟང་པོ་དང་ཀུན་སློང་ཡག་པོ་དང་ད་ཅིག་སོ་སོ་གི་སེམས་དེ་བརྟན་པོ་གནས་ཐུབ་པ་དེ་འདྲ་ཡིན་པ་ཡིན་ན་དེ་སྐབས་སུ་དགེ་བའི་གི་ལས་ལ་གསོས་བཏབ་པ་དང་མིའི་སྐྱེ་བ་འཕེན་བྱེད་ཀྱི་ལས་ཀྱི་བག་ཆགས་ལ་གསོས་བཏབ་པ་དེ་འདྲ་བྱུང་བ་ཡིན་ན་ང་ཚོ་སྐྱེ་བ་རྗེས་མ་མིའི་སྐྱེ་བ་ལ་འདུག་བྱས་ནས་ལེན་ཐུབ་ཀྱི་ཡོད་རེད། འོ་དེ་མ་བྱས་ནས་ད་དངངས་སྐྲག་འཇིགས་སྣང་རེད་བ། ཨ་ནི་ཆགས་སྡང་རྨོངས་གསུམ་གྱི་དབང་གིས་འདུག་བྱས་ནས་ད་ཤི་ཡག་གི་དུས་ཚོད་དེ་འདྲ་ཅིག་གི་ནང་ལོགས་ལ་བསམ་བློ་དེ་འདྲ་ཅིག་སླེབས་སོང་བ་ཡིན་ན་ཨ་ནི་ང་ཚོ་ཅིག་མི་དགེ་བའི་ལས་ལ་ཨ་ནི་སྲེད་པའི་གསོས་བཏབ་ནས་ཨ་ནི་དེ་ཡང་བག་ཆགས་དེ་ཡང་ཆེ་རུ་གཏོང་ཡ། ད་ག་ནང་བཞིན་གྱི་ཨ་ནི་ལེན་པ་ལབ་ན་དེ་འདྲ་པོ་རེད། དེ་གཉིས་ཀ་ཨ་ནི་ག་ཟེར་ན། རྣམ་ཤེས་ཀྱི་སྟེང་གི་ཨ་ནི་ལས་ཀྱི་བག་ཆགས་དེ་ཡང་ནུས་པ་ཆེ་རུ་བཏང་ནས་ཨ་ནི་བག་ཆགས་དེ་ཡང་སད་བཅུག་པ། ཨ་ཡ། དེ་བྱེད་དུས་ད་ལས་གཉིས་པ་ཅིག་འདུག་བ། དང་པོ་འདུ་བྱེད་ལབ་ཡ་དེ་སྐྱེ་བ་འཕེན་བྱེད་ཀྱི་ལས་རེད། ད་མ་གི་རྒྱུ་ཡི་རྟེན་འབྲེལ་གྱི་ཐ་མ་སྲིད་པ་ལབ་ཡ་ཅིག་འདུག་བ། སྲིད་པ་དེ་འགྲུབ་བྱེད་ཀྱི་ལས་ལ། འགྲུབ་བྱེད་ཀྱི་ལས་ལབ་དུས་ད་འཕེན་བྱེད་ཀྱི་ལས་ཀྱི་འཕེན། དེ་གི་བག་ཆགས་རྣམ་ཤེས་ཀྱི་རྟེན་འབྲེལ་ཐོག་ནས་བཞག་རྣམ་ཤེས་ཀྱི་རྟེན་འབྲེལ་དེ་ལ་སྲེད་པ་དང་ལེན་པ་གཉིས་ཀྱིས་ཨ་ནི་གསོས་བཏབ་ནས་ཡང་ནུས་པ་ཆེ་རུ་བཏང་། ནུས་པ་ཆེ་རུ་བཏང་ཚར་བའི་རྗེས་ལ་ཨ་ནི་སྲིད་པའི་གི་རྟེན་འབྲེལ་མ་ཡོང་ན་ཨ་ནི་འགྲུབ་བྱེད་ཀྱི་ལས་དེ་གིས་ཨ་ནི་སྐྱེ་བ་ཕྱི་མ་འགྲུབ་པ་བྱེད་ཀྱི་ཡོད་རེད་བ། སྐྱེ་བ་ཕྱི་མ་ད་ཁོ་མིའི་སྐྱེ་བ་ལེན་དགོས་ན་རེད། ལྷ་སྐྱེ་བ་ལེན་དགོས་ན་རེད། དུད་འགྲོ་སྐྱེ་བ་ལེན་དགོས་ན་རེད། དམྱལ་བ་སྐྱེ་བ་ལེན་དགོས། འོ་དེའི་སྐབས་སུ་ལ་འགྲུབ་བྱེད་ཀྱི་ལས་དེ་གིས་ཨ་ནི་སྐྱེ་བ་དེ་ལ་འགྲུབ་པ་བྱེད་ཀྱི་ཡོད་རེད། བྱས་ཙང་ཨ་ནི་རྒྱུ་ཡི་རྟེན་འབྲེལ་གྱི་ནང་ལོགས་ནས། ཨ་ནི་ལས་གཉིས་རྣམ་པར་ཤེས་པ་གཅིག་ད་ག་ནང་བཞིན་གྱི་ཨ་ནི་ཉོན་མོངས་གསུམ་དུ་ཆགས་བསྡད་ཀྱི་འདུག་བ། འོ་དེའི་བར་དུ་ད་དཔེ་མི་སྲིད་པའི་ང་ཚོ་གལ་ཆེན་པོ་རེད་བ། དེ་རྒྱུ་ཡི་རྟེན་འབྲེལ་ཟེར་ཡ་དེ་རྒྱུ་ཡི་རྟེན་འབྲེལ་དྲུག་ལབ་ཡ་དེ་དེ་འདྲ་རེད། ད་འབྲས་དུས་ཀྱི་རྟེན་འབྲེལ་ལབ་དུས་ད་ང་ཚོ་སྐྱེ་བ་མ་སོང་བ་ཅིག་ད་འཇིག་རྟེན་འདི་ནས་ང་ཚོ་ཤི་ནས་ཨ་ནི་ཅིག་བར་དོ་ལ་འགྲོ་དགོས་ན་རེད། བར་དོ་ལ་འགྲོ་ནས་ད་ང་ཚོ་སྐྱེ་བ་ལེན་ཡོང་དུས་ཨ་ནི་མིང་གཟུགས་ཀྱི་རྟེན་འབྲེལ་ལབ་ཡ་དེ་ད་ ང་ཚོ་དང་པོ་མ་ཡི་སྐོར་ལ་ཨ་ནི་དུ་ཆགས་ནས་རེད་བ། འོ་དུ་ཆགས་ཡོང་དུས་ན་ཨ་ནི་མིང་ཚིག་གི་རྟེན་འབྲེལ་ལ་འགྲོ་གི་ཡོད་རེད། ད་དེའི་རྗེས་ལ་དེ་ནི་སྐྱེ་མཆེད་ཀྱི་རྟེན་འབྲེལ་ལབ་དུས་ད་ང་ཚོ་གཟུགས་ཀྱི་སྐྱེ་མཆེད་དང་སྒྲ་ཡི་སྐྱེ་མཆེད་དྲི་ཡི་སྐྱེ་མཆེད་ཟེར་གྱི་ཡོད་རེད་བ། དེ་འདྲ་གཟུགས་ཅན་གྱི་དངོས་པོ་འདྲ་ཅིག་གང་དུ་མ་སོང་ན་ཅིག་མིག་གི་བཟོ་ལྟ་འདྲ། མགོ་ཡི་བཟོ་ལྟ་འདྲ། ཨ་མཆོག་གི་བཟོ་ལྟ་འདྲ། སྣ་ཡི་བཟོ་ལྟ་འདྲ་བོ་ཅིག་ལྷོད་ལྷོད་ཅིག་རྡོག་རྡོག་དེ་ལ་ཏོག་ཙམ་ཅིག་བཟོ་ལྟ་འདྲ་ཅིག་སྟོན་ཡ་ཞིག་རེད་བ། འོ་དེ་ག་ཚོད་སྐྱེ་མཆེད་ཀྱི་རྟེན་འབྲེལ། ད་རེག་པ་ལབ་དུས་ཨ་ནི་ང་ཚོ་ད་ཨ་མའི་གི་གྲོད་ཁོག་ནང་བསྡད་དེ་ཡོད་པའི་སྐབས་སུ་ཨ་ནི་ཏོག་ཙམ་ཏོག་ཙམ་ཅིག་ནང་ལོགས་ནས་ཡར་མར་ཐུག་ཡོང་པའི་སྐབས་སུ་ལ་ཨ་ནི་ཅིག་ཐུག་ཡ་ཡོད་པ་རེག་ཡ་ཡོད་པ་ཅིག་ཡོད་རེད་བ། ཚོར་བ་སླེབས་འགྲོ་སླེབས་འགྲོ་བྱས་ནས་འོ་དེ་སྐབས་སུ་ལ་ཨ་ནི་ཁོ་རེག་པའི་རྟེན་འབྲེལ། ཨ་ཡ་ད་དེའི་འོག་ལ་དེ་ནི་ཚོར་བའི་རྟེན་འབྲེལ། ད་དངོས་སུ་ཚོར་བ་བདེ་སྡུག་གི་མྱོང་ཐུབ་ཡ་རེད་བ། དེ་ནི་ད་ག་ནང་བཞིན་གྱི་ཨ་ནི་ང་ཚོ་ད་སྐྱེ་བའི་རྟེན་འབྲེལ། སྐྱེ་བའི་རྟེན་འབྲེལ་ད་དེ་ང་ཚོ་ད་མི་ཡིན་ན་རེད། དུད་འགྲོ་ཡིན་ན་རེད། ཨ་ནི་དངོས་སུ་སྟེང་དེ་ལ་ཅིག་ཆ་ཚང་བ་ཅིག་སྐྱེ་བ་རེད་བ། ད་དེའི་འོག་ལ་རྒ་ཤིའི་རྟེན་འབྲེལ་ལབ་དུས་དེ་ནི་ད་འགྲེལ་བཤད་རྒྱག་མཁན་འགའ་ཞིག་གིས་ཡིན་པས་ན་རྒ་བ་དང་ཤི་བའི་རྟེན་རྒ་བའི་རྟེན་འབྲེལ་ཤི་བའི་རྟེན་འབྲེལ་ཟེར་ནས་ཡང་ལོགས་ཀ་ལོགས་ཀ་འགྲེལ་བཤད་རྒྱག་མཁན་ཅིག་ཡོད་རེད། ཡིན་ན་ཡང་ད་རྒ་ཤི་གི་རྟེན་འབྲེལ་ཟེར་འགྲེལ་བཤད་རྒྱག་ན་རྒ་ལབ་ན་ད་ང་ཚོ་ཉི་མ་རེ་རེ་སྐྱེས་པ་ནས་བཟུང་སྟེ་ཉི་མ་རེ་རེ་ནས་རེ་རེ་ནས་ཨ་ནི་ང་ཚོ་མར་རྒས་འགྲོ་གི་ཡོད་རེད་བ། བྱས་ཙང་རྒ་ལབ་ན་ཨ་ནི་ཉི་མ་རེ་རེ་ནས་རེ་རེ་ནས་ལོ་གཅིག་ནས་འགྱུར་བ་འགྲོ་ཡ། རྒས་ཡ། དེ་འདྲའི་ཅིག་ལ་ཨ་ནི་རྒ་བ། དེ་ནི་ད་ལོ་རྒས་ནས་ང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་ཅིག་རྒན་རྒོན་ཆགས་ལབ་དུས་དེ་ནི་གདོང་ལ་གཉེར་མ་ཐོན་ཡ་དང་མགོ་བོ་སྐྲ་དཀར་པོ་ཆགས་ཡ་ལ་སོགས་པ་ད་འཇིག་རྟེན་ཡོངས་གྲགས་ཀྱི་དུ་བྱས་ནས་རྒས་པའི་གི་རྟགས་འདྲ་བོ་དང་མཚན་མ་འདྲ་བོ་དེ་དེ་ཆགས་ཀྱི་ཡོད་རེད་བ། དེ་རྒས་ནས་ཨ་ནི་ང་ཚོ་སྲོག་གི་དབང་པོ་དེ་འགག་ཡོང་དུས་དེ་ན་ཤི་བ་ལ་རེད་བ། དེ་བྱེད་དུས། རྒ་ཤི་གི་རྟེན་འབྲེལ་ལ་ཡང་དེ་དུ་ཆགས། དེ་བྱེད་དུས་ད་དེ་རིང་གི་ཨ་ནི་ངེད་ཀྱི་ཅིག་རྟེན་འབྲེལ་ཡན་ལག་12ཀྱི་བྱུང་བ་དང་མ་སོང་ན་དེ་རྣམ་པ་ཚོ་ལ་མདོར་བསྡུས་ཙམ་ཞིག་ཞུས་པ་ཡིན། དེ་ནང་ལོགས་ནས་གལ་ཆེ་ཤོས་དེ་ང་ཚོ་རྒྱུ་ཡི་གནས་སྐབས་ཀྱི་རྟེན་འབྲེལ་དྲུག་དེ་ཨ་ནི་ང་ཚོ་སྐྱེ་བ་འདི་ལ་ད་ང་ཚོ་སོ་སོའི་ངོས་ནས་དངོས་གནས་དྲང་གནས་ཀྱི་ཅིག་སྐྱེ་བ་ཕྱི་མ་ལ་བསམ་བློ་གཏོང་མཁན་དང་སྐྱེ་བ་ཕྱི་མ་འདི་ལུས་རྟེན་ཡག་པོ་ཅིག་ཐོབ་དགོས་ཀྱི་འདུག་བསམ་བློ་གཏོང་མཁན་ཅིག་ཡིན་པ་ཡིན་ན་རྒྱུ་ཡི་རྟེན་འབྲེལ་དྲུག་དེ་གི་སྒང་ལ་ཨ་ནི་སོ་སོ་དོ་སྣང་ཡག་པོ་བྱེད་དགོས་ཡ་རེད་བ། ཨ་ནི་དེ་ལ་ཅིག་ག་རེ་ཟེར་ར་ད། གོམས་གཤིས་དེ་མ་སོང་ན་ཨ་ནི་འདུག་བྱས་ནས་ཡག་པོ་བསྟེན་ནས་ཨ་ནི་སོ་སོ་མ་འོངས་པ་ན་ད་རྗེས་མ་འཆི་བའི་གི་དུས་ཚོད་ཅིག་སླེབས་ཡོང་དུས་སྐབས་སུ་ཨ་ནི་སེམས་པ་བརྟན་པོ་ལ་གནས་ཐུབ་ཡ། སེམས་པ་བརྟན་པོ་ལ་གནས་པ་ཙམ་མ་ཡིན་པ་དེ་ཡང་དངོས་གནས་དྲང་གནས་ཀྱི་ཅིག་ཆོས་ཕྱོགས་ཀྱི་བསམ་བློ་ཅིག་འཁོར་ཡག་གི་ཐོག་ལ་ད་ལྟ་ནས་ཀྱི་གོམས་གཤིས་འཇགས་ཨ་ཐུབ་ལྟ་ཡ་དང་ཨ་ནི་འབད་བརྩོན་བྱེད་དགོས་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་བྱེད་དུས་དེའི་གནས་སྐབས་སུ་ཨ་ནི་ང་ཚོ་སྲེད་པ་དང་ལེན་པ་གཉིས་ཀྱི་ཨ་ནི་རྣམ་ཤེས་ཀྱི་རྟེན་འབྲེལ་སྟེང་གི་ཨ་ནི་དེ་ཀྱི་དཀར་པོ་དགེ་བའི་གི་ལས་དང་ནག་པོ་མི་དགེ་བའི་ལས་ལ་ད་གསོས་བཏབ་སྟངས་ཆ་ནས་རེད་བ། ཨ་ནི་དེ་གསོས་བཏབ་ནས་ནུས་པ་ཆེན་པོ་ནུས་པ་མཐུ་ཅན་དུ་སོང་ནས་ཨ་ནི་སྐྱེ་བ་ཕྱི་མ་ལ་འདུག་བྱས་ནས་འགྲོ་འོང་སྐོར་བ་ཡོང་དུས་ཨ་ནི་དེ་གནས་སྐབས་སུ་ཞེ་དྲག་གི་ཨ་ནི་གལ་ཆེན་པོ་གི་དུས་ཚོད་འདྲ་པོ་ཅིག་འཁེལ་བསྡད་ཀྱི་འདུག་དེ་ཡིན་པ་སོང་ཙང་ང་ཨ་ནི་རྟེན་འབྲེལ་ཡན་ལག་12ཀྱི་བྱུང་བ་དང་མ་སོང་ན་འདུག་ལུས་ཀྱི་དེ་ཞུས་པ་ཡིན། ལགས་སོ། ཐུགས་རྗེ་གནང་།